ལོ་འདེམས་དུས་ལ་དགོངས་དག་ཡག་པོ་བྱས་ཏེ་ད་ལོ་དགོངས་མེད་པ་ཆ་བཞག་ཡང་དགའ་རོགས་བྱེད་ཀྱི་རེད་བ། ད་ལོ་དགོངས་སྒྲིག་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་སོ་སོ་དེ་སུ་ར་དེ་བྱེད་ག་བྱེད་ཀྱི་རེད། ལས་ཡ་ཟོ་རེ་དེ་ད་ཐུག་པུ་ར་དེ་ད་ལ་ཇོ་ཁོག་ག་པགས་པ་སྟག་པགས་པ་དེ་ལས་བཟོ་ཡ་ཡོད་པ་ཆ་བཞག་ལས་བཟོ་ཡ་ཡོད་པ་ཆ་བཞག་ཡིན་ནའི་ལས་ད་ལོ་ཕོ་བ་བར་སླེབས་དུས་ཙམ་པ་མོ་རང་གིས་ད་མཛེས་པོ་དེ་ཁྱེད་ཀྱི་ལོ་ཆུང་བའི་མཛེས་པོ་དེ་ད་དུ་བྱེད་ཡ་ཡོད་མ་བ་ཡ། རེད་རེད་རེད། རེད་རེད་རེད། དུ་བ་ཆ་ཚང་ད་ཆ་མ་ལོ་ཆུང་ཆུང་ལོ་ཆུང་ཆུང་གི་སྙིང་རྗེ་པོ་རེད། ཡང་མི་ཡང་ལོ་ཚོད་ཡར་སླེབས་ད་ག་ལོ་ཚོད་དེ་ཡོད་པའི་སྤྱི་ཚོགས་ཀྱི་ཉམས་མྱོང་དང་དེ་ག་སླེབས་བྱས་ཡང་གདོང་ལ་སྙིང་རྗེ་པོ་ཞིག་ཡོད་རེད་སྙམ་གྱི། གཏན་འཁེལ་རེད་བ། བྱས་ཙང་མི་འདྲ་ཟེར་ཡོད་ཅེ། ད་ང་ཚོའི་ཐད་གཏོང་ཁང་ན་ཨ་ཅག་ལོ་རྒན་པོ་གཉིས་རེད་ཅེ་ན་ངོ་། བས་རྒྱབ་ཅིག་ལབ་ན་ང་ནས་ཅི་བས་དེ་མ་ཡིན་ཟེར་བས་ང་ཡང་མག་པ་ཤོར་ད་ཟེར། ད་ཨ་ཅག་སྐུ་ཅིག་འདི་འདྲ་མ་བྱེད་ད་ང་བུ་མོ་ལོ་ཆུང་ཆུང་ཅིག་འཚོལ་ཅེ་བདེ་བོ་བསམ་རྒྱུ། དེ་ག་བྱས་བས་དེ་རེད་ཧ་གོ་རྒྱུ་མ་བུ་མོ་རྒན་པས་བྱམས་པོ་བྱེད་ཀྱི་རེད་ད་བས། ཅི་བཤད་མང་ཞིག་གཏོང་ན་ལག་རྟགས་ནས་ཅིག་གཡུག་སྐྱོག་གང་ག་མ། ལས་ད་ངས་ཧ་གོ་སོང་། ད་རང་བུ་མོ་ལོ་ཆུང་ཆུང་འདྲ་མི་འདུག་དགའ་པོ་མེད། བུ་མོ་འདྲ་སྤུ་གུ་སྐྱེས་ཚར་མགྱོགས་གྲོད་ཁོག་ག་ལ་ཤ་བཏང་མགྱོགས་འདྲ་ལ་དགའ་པོ་མེད་སོགས་ར། མ་བྱས་སྐད་ཆ་འདི་འདྲས་བཤད་རྒྱུ་འོ་མ་བྱས། རང་གིས་ང་ཁོང་ཁྲོ་ན་གཡུག་ན་ཨོ། རེད་ཤག་རང་འདྲ་རེད་ཤག་རང་གིས་ཟེར་ན། འདི་འདྲས་ཟེར་འོ་མ་ད། འདྲ་བུ་མོ་འདི་འདྲས་ཟེར་འོ་མ་སྤུ་གུ་སྐྱེས་མགྱོགས་འདྲ་མེད་པས་གྲོད་ཁོག་ག་ལ། བཏང་མགྱོགས་འདྲ་རང་གིས་ཅིག་དོ་ཉེ་པོ་རེ་ཞིག་ད་ཡག་པོ་ཞིག་མེད་མཐོང་གི་ཡོད་འགྲོ། བྱས་ཙང་单身ལེགས་འདུག་འོ་འདུག་མ་བྱས་སོ་སོ་རེ་སྐད་ཆ་གོ་ལུགས་འགྲོ་བྱས་ན། ངས་ཟེར་ན། ལོ་ད་ད། ལོ། ཇོ་བེན་ཅི་ཆི་ད། ཨ་ཅག་ཁོང་ཚོ་རེད་ད། ད་ལྟ་ང་ག་འདྲས་ཟེར་བ་རེད་ཟེར་ན། ད་ང་ཚོ་མིའི་སྤྱི་ཚོགས་ཟེར་དེ་ད་མིའི་རྒྱུད་ས་ཟེར་དེ་གང་ག་ལོག་གོ་གཡུག་ཤང་གཡུག་གཡུག་འཚོལ་དགོས་རེད་བ། རེད་རེད་རེད། རེད་བ་ཡང་། རེད་རེད་རེད། རེད་བ། རེད། ཨ་ནི། མེ་ཏོག་སྙེ་ཏོ་དང་མེ་ཏོག་སྙེ་ཏོ་མེ་ཏོག་གསར་པ་ཞེ་པོ་ཞིག་ར་སྐྱེ་གི་མ་བ། རེད་རེད་རེད། མེ་ཏོག་རྙིབ་བསྡད་རྒྱུ་དེ་འདྲས་དང་། ས་རུལ་བསྡད་རྒྱུ་དེ་ཕན་མ་ཐོགས་པའི་ས་འདྲ་བྱེ་མའི་སྒང་ལ་ས་བྱེ་མའི་སྒང་ལ་ཡང་མེ་ཏོག་བཏོན་ན་མེ་ཏོག་སྐྱེ་གི་མ་བ། རེད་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 རེད། དེ་ཙང་མེ་ཏོག་ཕར་དེ་ས་སླ་བོ་ར་ཅིག་གི་ཕར་ལ་ཅག་གོ་ཅག་ར་ཅིག་ན་ལ་ཐེག་པ་བྱ་བོ་ར་བ་ཡང་། རེད་རེད་རེད། ད་ང་དེ་མེ་ཏོག་ཡིན་པ་ཆ་བཞག་ཨ་ཅག་དེ་ས་ཡིན་པ་ཆ་བཞག་ན། ཨ་ནི། ཨོ། ད། མེ་ཏོག་དེ་བྱེ་མའི་དཀྱིལ་ལ་བཏབ་ན་ཆུ་ཡོད་མ་བ། ཆུ་ཡོད་མ་བ། རེད། ཧ་གོ་ནི་མེད། ཧ་གོ་ནི། ཨ་ནི་དེ་ལོ་ཆུང་ཆུང་གི་ལས་ཅོ་ར་འོང་འདྲ་ལྟ་ཡོད་ཀྱི་རེད། ས་སྐམ་པོ་སྐམ་རྐྱང་ཅིག་རེད་དེ་བསམ་ཡོད་ཀྱི་རེད། རྒྱ་གི་མ་བྱས་ད་ལོ་ཆུང་ཆུང་གི་ང་ཚོ་དེ་བ་ཆ་བཞག་ན་ཡང་ མི་རྡོག་རྐྱང་དུ་རྒྱུ་མ་ད། མི་རྡོག་རྐྱང་མ་དུས་ད་ཀྱི་རེད། ང་བས་ན་རྣམ་པ་དུས་ནམ་ཡང་། ངས་དངོས་གནས་བྱས་ན་རྣམ་པ་དུས་ནམ་ཡང་ཨང་གཉིས་པ་རེད། ཨང་ག་དེ་ཨང་དང་པོ་ར། ལས་དབང་འུ་ཚིག་ང་ཚོ་བོད་རིགས་ཟེར་དེ་ལས་དབང་བརྩི་གི་རེད་འོ་ནི། རེད། ད་ཅོ་རེ་ལས་དབང་འདུག་སྟ་མེད་འགྲོ་བསམ་ད་ག་དུས་ལོ་ཆུང་ཡིན་ནའི་དེ་དག་ལས་དབང་གནང་བསམ་ལོ་རྒན་པ་དེ་གས་ཆ་ཚང་ལོ་ལས་དབང་མི་གནང་བསམ་དེ། ཨ་ཅག་ཆོག་ཏུ་ད་ལས་དབང་ཆོག་ཏུ་མཐུན་རེད་དེ་ལས་ཡོང་ནི་མེད་ན། ལོ་ག་ཚད་ཟེར་ལོ་རྒན་ཤོས་ག་ཚད་ཟེར་ད་ལས་དབང་མཐུན་ཆོག་ག་ལབ་ད། ལོ་རྒན་ཤོས་ང་18བྱེད་དུས་ཙམ་པ་ཨ་ཅག་དེ་24རེད་དེ་ན། ལོ་རྒན་ཤོས་24། མེད་ང་ལོ་18དགོས་དུས་ཨ་ཅག་དེ་24རེད་དེ་ན་བྱས། ལོ་དེ་ལོ་24ལབ་ནས་ལས་དེ་དུས་དེ་རུ་མི་ལང་ཚོ་དར་བཞིན་པའི་སྒང་དེ་ད་ཅོ་ར་མ་རང་ནས་ཨ་ཅག་རྒན་འདྲ་གང་དེ་དུས་ང་ལོ་18དང་མེ་ཏོག་དེ་མ་སོང་ནས་ཐིའུ་བཏང་བཞིན་པའི་སྒང་ད། ལོ་24རེད་ད། ལོ་24ཟེར་དུས་མེ་ཏོག་བཞད་བྱས་བསྡད་དེ་ང་ལོ་24ཡིན་ད་ག་ལེ་བྱས་ཨ་ག་ལེ་བྱས་ཨ་ང་ལོ་24ཡིན་ད། ང་བཞད་དེ་ནི་ཡིན་ནི་མེ་ཏོག་བཞད་དེ་ནི་ཡིན། སོ་སོ་རེ་མེ་ཏོག་དེ་མ་སོང་ནས་བསྡད་དེ་ཨ་ཅེ་བསྡད་དེ་ག་འདྲ་ལབ་དགོས་རེད་ད་བསྡད། ཧ་གོ་གི་རོ། ད་སི་སི་ཧ་གོ་གི་རོ། ཧ་གོ་མ་ན་ཅིག་ལབ་ད། ཡོད་མེད་ལྟ་གི་རེད། ད་མེ་ཏོག་དེ་ལོ་24སླེབས་དུས་མེ་ཏོག་བཞད་པའི་སྒང་དེ་རེད་ཟེར་ན་བང་ལ་འུ་བ་གི་རེད། བང་ལ་འུ་བ་གི་རེད། ཧ་གོ་ན་མེད། གོ་ནོ་གོ་ནོ་གོ་ནོ། ད་མེ་ཏོག་དེ་མ་སོང་ལོ་18ཉི་མ་ང་ལོ་18བསྡད་དུས་དང་མེ་ཏོག་དེ་མ་སོང་ནས་ད་པའི་ཐིའུ་དེ་བཏང་རྒྱུ་ཐིའུ་བཏང་པ་ནས་ཞིག་ཀྱང་མི་སོང་བཞད་རྒྱུ་རེད་བ་ཡ་བཞད་རྒྱུ་རེད་བ། ད་ད་ད། ཏུ། ཅོ་ར། ལོ་18ཀྱི་དོན་དག་ལོ་18ད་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 བྱས་སོང་། རྩེད་དང་རྒྱབ་ཚགས་སུ་མི་ཚགས་རྩེད་རྒྱབ་ཚགས། ད་ཡོང་མ། ད་ང་ད་ལྟ་ག་དེ་ཆགས་བསྡད་རེད་ཟེར་ན། མེ་ཏོག་དེ་བཞད་ཚར་སོང་མེ་ཏོག་འོག་དེ་ད་འབྲས་བུ་ཅི་སྨིན་ན་སྨིན་མིན་ན་ངས། འབྲས་བུ་དེ་ད་ཁྱེར་ཡོང་མ་ང་ད་ལྟ། ཨོ་ད་འབྲས་བུ་ནང་ལོགས་ལ་ ཡ་གོ་ད་ག་འདྲས་སུ་གོ་ཨ་ཅག་ཆ་རྐྱེན་ཅིག་ལབ་ད་ངས་ཅོ་རེ་ཆ་རྐྱེན་དེ་ཡག་པོ་ན་ག་མིན་ན་ག་ན་ཏིག་ཙི་ག་འདྲས་སུ་གོ་ར་ཐལ་དྲགས་ད་ཤོད་ན་ག་ངས་ཤི་ཏེའོ། ང་ཆ་རྐྱེན་གོ་ཡོད་ཟེར་མེད་ཅེ་ཨ་ཙི་གོ་ཡོད་དྲ་ཏེའོ་གོ་ཡོད་དྲ། ཏེའོ་གོ་རོ་གོ་མིན་ན་ང་གོ་ཡ་མིན་ན་ཅེ་ཨ་ཅག་ཡིན་ན་འདྲ་མི་མིན་ན་འདྲ་བེད་ངའི་བེད་དེ་བ་ཏོག་སུ་ཏུ་གོ་ར་བེད་སྐྱོན་ཞུ་རྒྱབ་ན། ཡོ་བ་ཏོག་ཏོག་འདྲེ། ཏོག་ཏོག་ཟིན་འདྲེ་水果刀འདྲེ། ད་ག་འདྲས་ཟེར་བ་རེད། ད་འདི་ཐད་ལ་ལྟ་བ་འདྲ་མིན་སྣ་ཚོགས་ཡོད་རེད་བ་ཡ། ལྟ་བ་འདྲ་མིན་སྣ་ཚོགས། ལྟ་བ་ཧ་གོ་མེད་བས། ཧ་གོ་ཡོད། ཡིན་ནའི་ད་80་ཅིག་ལ་སྐྱེས་ཀྱོག་མི་ཡིན་པས་ཞོ་ཚང་མས་ཧ་གོ་གི་རེད། གཞས་འདི་ནི་འདྲ་ཅིག་ལ་ཉོ་རེད། 刀是什么样的刀？金丝大黄刀。剑是什么样的剑？闭月羞光剑 ཟེར་འདི་གོ་མྱོང་ཡོད་པས། འདི་རེད། གོ་མྱོང་མེད། ད་ཁྱོད་ཚོ་རྒན་གོག་ཅ་ལག་ཡིན་པ་དེ་ཚོ། ཚོ་མུ་ནས་ཡིན་པས་མ་ཤེས་ད། ཨ་ཙི་ང་ལྟོ་གོ་མྱོང་མེད་དེ། ཉི་མ་གཅིག་ཚོགས་ཁང་གཅིག་ནང་མཉམ་དུ་སླེབས་ཀྱི་ད་ཡ། ཚོགས་ཁང་ག་ལ། ནང་མའི་ནང་ལ། ནང་མའི་ནང་ད་འགྲོ་མེད་ཆོག་ད་འདི་ཟེར་གྱི་རེད། ལས་འདི་ཟེར་གྱི་རེད། ཉི་མ་རྗེས་མ་ལ་འོང་གི་ར་སོང་ལ་འོང་གི་ནང་མའི་ནང་ཁྲིད་ཡོང་གི་རེད་ཟེར་གྱི་རེད། ཡ། སོ་སོ་ནང་མ་དགའ་བོ་མེད་ནས་ལ་འོང་ནང་མ་དགའ་བོ་ཡོད་འགྲོ་ཞིག་ནི་ཨ་ནི་མི་ཡང་སྟོན་མཁས་བྱེད་དགོས་རེད་བ། དེ་ཚོ་མེད་དེ་བདེན་ཐོག་ལ་ཡ་ཡང་། རེད་རེད་རེད། སོ་ར་ནང་མ་དགའ་བོ་ཡོད། དགའ་བོ་མེད་ང་། ནང་མའི་ནང་ཕྱིན་ན་ཨ་ཅག་ཏུ་བཀའ་འདྲི་ཞུས་ན། འདུག་མེད། གང་མ་ཅོ་ར་ཨ་ཅག་དེ་བཀའ་འདྲི་ནས་ཨ་ཅག་དེ་ཚོ་ཅོ་ར་གཟུགས་པོ་ཁ་ཛ་བརྙས་བཀོད་པར་རྫུན་མ་རྒྱབ་བྱེད་ཀྱི་མོ། ང་ཚོ་བུ་མོ་ལོ་ཆུང་ཆུང་འདྲ་ནང་མའི་ནང་ཕྱིན་པ་རེད་བ། སྤུ་གུ་དོ་སྙོམས་འདྲ་གི་པར་སྐོར་རྒྱབ། ཨ་ནི་འདྲ་མ་འདྲ་བྱས་ཕྱིན་ག་བུ་མོས་ཡང་འདྲ་མཉམ་སྤྱོད་དང་འདྲ་ཞིག་ཤོད་ཀྱི་མ། ཅོ་ར་སུ་མོ་ཞིག་ཅིག་སོང་ནི་གི། དེང་སང་ཟེར་ན་ས་ཨོ་ནི་མ་ཡིན་པ་ཆ་བཞག་ན། བུ་མོ་དེ་ཚོས་ད་ཕེ་ནང་མའི་ནང་བེད་སྤྱོད་གཏོང་བྱེད་དུས་ཙམ་པ་འདི་ཅོག་ཏུ་ཏོ་འདི།